ཚང་མ་ལོ་ལ་ཡ་ལྷག་དཀར་བཟང་ཞུ་ཡ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་ང་ག་རེ་ཞུ་ཡ་ཡིན་ལབ་ན། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ཁོང་གི་བརྟན་བཞུགས་ཚར་བའི་ཉི་མ་འདི་རང་རང་ལ་རེད། འདིའི་དགོང་དག་ལ་ཡ། ཨ་ནི་ང་ཚོ་འདིའི་དགོང་དག་ལ་ཡ་ཨ་ནི་ག་རེ་ཞུས་རེད་ལབ་ན། ཨ་ནི་ང་ཚོའི་གི་ད་ཚོགས་གཙོ་ནོར་བུ་ཚེ་རིང་གིས་ང་ཚོ་ལ་ཡ། ཨ་ནི་སྐད་འཕྲིན་ནང་ལོགས་ལ་ཡ་འདི་འདྲ་ཞིག་བཏང་ཤག་ཨ་ནི་སང་ཉིན་སྐྱབས་མགོན་རིན་པོ་ཆེ་ཁོང་ཨ་ནི་ཕར་ཕེབས་ཀྱི་ཡོད་རེད། ཨ་ནི་ད་ང་ཚོ་ད་ལྟ་འདི་ཞབས་པུས་ཀྱི་ཨ་ནི་ད་ང་ཚོ་སར་ཇི་རི་འདི་སག་སེས་ཆགས་རེད་བ། ད་འདི་སག་སེས་ཆགས། ཨ་ནི་བརྟན་བཞུགས་ཚར། ཨ་ནི་འདི་ཨ་ནི་སང་ཉིན་ཞོགས་ཀས་ཆུ་ཚོད་3་དང་ཕྱེད་ཀ་ལ་ཡ་ཨ་ནི་སྐུ་མདུན་ཁོང་ཕར་ཆིབས་བསྒྱུར་ལ་ཡ་ཕེབས་ཀྱི་ཡོད་རེད། ཨ་ནི་འདི་འདྲས་སོང་ཙང་ཨ་ནི་ཨ་རིའི་དོན་གཅོད་ནས་ག་རེ་གསུང་གི་འདུག་ལབ་ན། ཨ་ནི་ཁྱེད་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཨ་ནི་སང་ཉིན་ཆུ་ཚོད་3་དང་ཕྱེད་ཀ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་ཕེབས་ཀྱི་ཡོད་རེད། ཨ་ནི་འདི་དུས་ཁྱེད་རང་ཚོ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཕེབས་ཐུབ་ན་ཨ་ནི་ཁྱེད་རང་ཚོ་ཕེབས། ཨ་ནི་ད་ཆིབས་བསྒྱུར་ལ་ཨ་ནི་འོ་འདི་གཅིག་ཟེར། ཨ་ནི་ཟ་ཁང་ག་པར་ཡིན་མེད་དེ་ཨ་ནི་ང་ཚོ་དང་པོ་ཨ་ནི་ཁོ་རང་གིས་ཡ་ཨ་ནི་ཁ་བྱང་དེ་བཏང་ཡོང་གི་ཡིན། འོ་འདི་འདྲས་ཅིག་གསུངས་ཟེར་བ། ཨ་ནི་ང་ཚོ་འདིའི་ཉིན་མོ་ལ་ང་ཚོ་ག་རེ་རེད་ལབ་ན་ཞོགས་ཀས་བརྟན་བཞུགས་རེད། ཏ་རིག་22་ལ་བརྟན་བཞུགས་རེད། འདིར་བ་ང་ཚོ་ཚང་མ་ཧ་གོ་རེད། ཨ་ནི་ང་ཚོ་3་དང་ཕྱེད་ཀ་ལ་ང་ཚོའི་བའི་ལོ་གི་ཚོགས་འདུ་མཐའ་མ་དེ་རེད། ང་ཚོ་པྲོ་བོ་ནོ་ལོ་ཡར་ལས་བྱེད་ང་ཚོ་མཐའ་མ་འདི་བདུན་ཕྲག་གཉིས་གསུམ་སྔོན་ནས་ང་ཚོ་ལ་ཡ་འདི་ཕྱི་ཚར། ད་ཚང་མ་ལོ་འདིའི་ཉིན་མོ་ལ་ཡིན་གཅིག་མིན་གཅིག་བའི་ལོ་འདི་གི་ཚོགས་འདུ་ལ་ཡ་ཕེབས་རོགས་གྱིས་ལབ་ནས། ཨ་ནི་རྩིས་པ་བསམ་གཏན་ལགས་ཀྱིས་རྩིས། ང་ཚོས་དེ་ད་ཨ་ནི་རྒན་བཀྲ་ཤིས་ཚེ་རིང་ལགས་དམིགས་བསལ་གྱི་འདི་སྒང་ལ་ཡ་ད་བའི་ལོ་གི་ནང་ལོགས་ལ་ཡ་ད་ལས་ཀ་ཅིག་ཅིག་ཚོགས་འདུ་ཡོད་དེ་འདྲ་ལ་ཡ་གི་ད་ལན་སྤྲད་མཁན་དེ་བཀྲ་ཤིས་ཚེ་རིང་ལགས་ཅིག་ཆགས་ཡོད་རེད། ད་གཙོ་བོ་འགན་འཁྱེར་མཁན་དེ་རྩིས་པ་བསམ་གཏན་ལགས་ཀྱིས་ཨ་ནི་ཊེག་སི་བཏང་སོང་། ཨ་ནི་སང་ཉིན་བརྟན་བཞུགས་ཚར་སོང་ན་ཆུ་ཚོད་3་དང་ཕྱེད་ཀ་ལ་ཡ་ཨ་ནི་ང་ཚོ་ཨ་རི་ད་ང་རང་ཚོ་པྲོ་བོ་ནོ་ལོ་ཡར་ཕེབས་ཀྱི་ཡོད་རེད། འདི་ལ་བའི་ལོ་དེ་ཕའི་ནལ་རེད། འདི་སྒང་ལ་ཨ་ནི་ཕེབས་ཤོག་ལབ་དུས་དེ་དུས་ག་རེ་ལབ་སོང་། ཨ་ནི་འཇིགས་མེད་སངས་རྒྱས། ང་ཡོང་ཐུབ་ཀྱི་མེད། ང་I can't come. ང་ཡི་གེ་དང་ཚང་མ་ཉར་བསྡད་ད་ང་ཡོང་ཐུབ་ཀྱི་མེད། ད་བོད་ཡིག་ནང་བྲིས་གང་ལྟར་ཡོང་ཐུབ་ཀྱི་མེད། ང་ཁོ་ཀོ་ལེཇ་ལ་སྤུ་གུ་སྐྱེལ་ག་འགྲོ་གི་ཡིན་གསུངས་སོང་། འདིའི་རྗེས་ལ་ང་ཚོ་གི་བློ་བཟང་ངག་དབང་ལགས་ད་འདི་ག་དུས་ནས་འདི་འདྲ་རང་རེད། བློ་བཟང་ངག་དབང་ལགས་ནས་ཨོ་ཁོ་ད་རེས་ཚོགས་འདུ་ལ་ཡོང་ཐུབ་ས་མ་རེད་ལབ་སོང་། འདིའི་རྗེས་ལ་ནི་ང་ཚོ་ཨ་ཅེ་བསྟན་ཆོས་ཀྱིས་ཨོ་ང་མོ་ན་གི་འདུག་བདེ་པོ་མི་འདུག་ཨ་ནི་ཡོང་ཐུབ་ས་མ་རེད་ལབ་སོང་། ཨ་ནི་ཚོགས་གཞོན་གྱིས་གཅིག་ལབ་ཡོད་ས་རེད། ངས་སྐད་ཆ་དེ་ཉན་མེད་དྲང་པོ་བཤད། ད་ཡོང་ཐུབ་ས་མ་རེད་རེད་ཤག་ཨ་ནི་ལམ་སང་ང་ཚོ་ཚོགས་གཙོ་གིས་ག་རེ་བཏང་སོང་ལབ་ན་ཡི་གེ་ཨ་ནི་མི་བཞི་ཨ་ནི་ཚོགས་འདུ་ལ་བཅར་ཐུབ་ཀྱི་མི་འདུག་ཨ་ནི་ག་རེ་བྱེད་ཀྱི་ཡིན་པས། ད་ཡིན་རྒྱུ་ཀེན་སེལ་བཏང་དོན་དུར་ད། འདི་ཚོགས་འདུ་ཚོགས་ཐུབ་ཀྱི་རེད་ཐུབ་མ་འདི་འདི་འདྲའི་འདྲ་བོ་དང་འདི་ངན་དཔེ་མང་པོ་ཆགས་ཚར་རེད། ང་ཚོ་ཚོགས་འདུ་གཅིག་གལ་ཆེན་པོ་གཅིག་དང་སྤྱི་པའི་སྒང་ལ་གཅིག་ཡིན་ན་ཁོང་ཚོ་འདི་འདྲ་རང་སྤྱོད་པ་ལོག་རེད་ཡོང་གི་མེད་ལ་ཡིན་ཤོག་འདི་དང་ཤོས་ཡང་མེད་ན་འཇིགས་མེད་སངས་རྒྱས་བཏང་གི་རེད། འདི་མེད་ན་ཁོ་བཏང་གི་རེད། གཅིག་རྗེས་ལ་གཅིག་གཅིག་རྗེས་ལ་གཅིག་འདི་འདྲ་ཕྱིན་པ་རེད། ག་རེ་མོ་ག་རེ་བཏང་ནས་གང་ལྟར་འདི་ཉིན་མོ་ལ་ཁོ་རང་ཚོ་ཨེགས་ཀིའུ་སི་འདི་སྤྲད་རེད། ད་ཡང་བརྒྱ་ཆ་100་འདི་སྤྲད་ནས་མ་སྤྲད་ནས་ཚོགས་འདུ་ཚོགས་ཐུབ་རེད། ཚོགས་འདུ་ཚོགས་པ་མ་ཚད་ང་ཚོ་རྒྱུན་ལས་དགུ་ཆ་ཚང་སླེབས་ཡོད་རེད། ཁོང་ཚོ་བཞི་དེ་སླེབས་ཡོད་མ་རེད། ཚོགས་གཙོ་མ་ཡོང་རང་ཡོང་རེད། གང་ཡིན་ཟེར་ན་འགན་འཁྱེར་མཁན་ཆགས་དུས་ཚོགས་གཙོ་ཀེན་སེལ་བཏང་ཡ་ཐབས་ཤེས་འདྲ་བོ་བྱེད་རེད། ད་ཡང་དྲང་པོ་བཤད་ཡིན་ནས་ང་ཚོ་ཚོགས་འདུ་ཚོགས་ཐུབ། ང་ཚོ་སག་སེས་ཆགས། བའི་ལོ་དེ་པཱ་སི་ཆགས། ཨ་ནི་ང་ཚོ་དགའ་ཐག་གོ་ཐག་ཆོད་ནས་དཀོན་མཆོག་གསུམ། རྒྱུན་ལས་དགའ་དྲགས་ནས་མིག་ཆུ་ཤོར་འགྲོ་ཤོར་འགྲོ་འདྲ་བོ་དེ་འདྲ་ཆགས་སོང་། གང་ཡིན་ཟེར་ན་ང་ཚོ་ལོ་སྤྱི་མཐུན་ཚོགས་པ་འགོ་བཙུགས་ནས་བྱས་ནས་དཀའ་ལས་རྒྱག་རྒྱུ་ཞིག་རེད་བ། དེ་དེ་བཀག་ཡག་གི་ཐབས་ཤེས་འདྲ་བོ་བྱེད་འདུག་བ། གང་དེ་ང་ཚོའི་རྒྱུན་ལས་ད་ལྟ་འཇིགས་མེད་སངས་རྒྱས་ཀྱིས་ང་ཚོ་ལབ་ཡོད་རེད་ད། ཅི་བའི་ང་ཚོ་རྩོད་པ་རྒྱག་ར་ཉི་མ་གཅིག་ད་ང་ཚོ་ཚོགས་འདུ་རྒྱག་དེ་འདྲ་ཡིན་ན་བའི་ལོ་ཐོར་གང་བཏང་གི་མེད་ཁོས་ལབ་ཡོད་རེད་ད། དེ་འདྲའི་གཅིག་རེད་རོ། དེ་ནས་བཞག་ཤོག No matter what ག་རེ་ལབ་ནས་མ་ལབ་ནས་བའི་ལོ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བྱིན་རླབས་ཀྱིས་ཚར་རེད། ད་ང་ཚོ་ཆུ་ཚོད་3་དང་ཕྱེད་ཀ་ནས་ཚོགས་འདུ་ཚོགས། བའི་ལོ་པྲོ་བོ་ནོ་ག་ཅིག་འགྲེལ་བཤད་རྒྱབ་ག་རེ་གལ་ཆེན་པོ་ཡིན་མིན་བའི་ལོ་ནང་ལོགས་ཆ་ཚང་ཡོད་རེད་ད། དེ་གས་ཆ་ཚང་ད་ཁྱེད་ཚོ་གཟིགས་ཡ། ད་ལྟ་ངའི་ལག་མ་ད་དེ་བའི་ལོ་དེ་སྐབས་19་རྒྱུན་ལས་ཀྱི་ཁྱེད་ཚོ་ལ་ཡ་ད་ང་ཚོའི་རྩིས་སྤྲོད་རྩིས་ལེན་ནང་ལོགས་རྩིས་སྤྲད་བཞག་ཡོད་རེད། ད་ཁྱེད་རང་ཚོ་འདི་བྱེད་རོགས་བྱེད། འདི་བྱས། ཨ་ནི་ད་སང་ཉིན་ཞོགས་ཀས་ལ་སྐྱབས་མགོན་རིན་པོ་ཆེ་ཕར་ཆུ་ཚོད་3་དང་ཕྱེད་ཀ་ཕེབས་ཀྱི་ཡོད་རེད། ཁྱེད་རང་ཚོ་ཡིན་ནས་མཇལ་ཁ་ཡོད་མ་རེད་ལབ་ཡོད་རེད། ད་ང་ཚོའི་ཚོགས་གཙོ་གིས་ང་ལ་སྐད་འདི་ཚང་མ་ཡོད་རེད་བ། ངས་ཁྱེད་རང་ཚོ་ཟུར་དུ་བཏང་ཡང་དྲི་བ་ངེད་ཀྱིས་ཡང་དྲང་པོ་མ་བཤད་རྫུན་མ་འདི་འདྲ་ཡིན་ན་ང་ཚང་མ་སེབ་བྱེད་ངས། གང་ཡིན་ཟེར་ན་ང་ཚོ་ལ་ཨེ་འདྲས་འདྲ་བོ་ཅིག་སེབ་མ་བྱེད་ད་རེས་ཁ་སང་དཔེ་གལ་ཆེན་པོ་ཤག་ང་འདི་ཡང་རྒྱུན་ལས་སྐད་འཕྲིན་ནང་ལ་མཇལ་ཁ་འདི་འདྲས་གང་ཨེ་འདྲས་ཡོད་མ་རེད། ཡིན་ནས་ཁྱེད་རང་ཚོ་ཕེབས་སྐྱེལ་ལ་ཡ་ཕེབས་ཐུབ་ན། ཨ་ནི་ག་རེ་དོན་གཅོད་ཀྱིས་ཕེབས་རོགས་གྱིས། ཨ་ནི་ཕེབས་དེ་འདྲས་དུང་ཕྱུར་དེ་འདྲས་གསུང་གི་འདུག་ཕེབས་རོགས་བྱེད་མ་རེད་དགོངས་དག་ད་ཡང་ངས་ཏིས་ནོར་གི་འདུག་འོ་དེ་འདྲས་ཆགས། ཨ་ནི་ཡིན་ནས་ཟ་ཁང་ག་བ་ཡིན་མེད་འདི། ང་ཚོ་རྗེས་ལ་ཁྱེད་རང་ཚོ་ལ་ཡ་འདི་བཏང་གི་ཡིན་ཁ་བྱང་འདི། འདི་གཅིག་པོ་ཞིག་རེད། That's it. ད་སྐབས་19་རྒྱུན་ལས་བྱེད་རོགས་ཚོགས་གཙོ་ཁོ་རང་ཡང་འདི་དང་འགན་ཏག་ཏག་འཁྱེར་སོང་ད་ཡག་པོ་དཔེ་རེད། སྐབས་19་རྒྱུན་ལས་ཀྱིས་ག་རེ་གསུངས་ཡོད་རེད་ལབ་ན། སང་ཉིན་སྐྱབས་མགོན་རིན་པོ་ཆེ་གིས་ཞོགས་ཀས་ཆུ་ཚོད་3་དང་ཕྱེད་ཀ་ལ་ལོ་བི་ལ་ཡི་གེ་ཟ་ཁང་གི་འབྱོར་དགོས་རེད། ཁྱེད་རང་ཚོ་སྐབས་18་དང་19་གི་རྒྱུན་ལས་ཚོ་ལ་ཡང་སྐུ་མདུན་ཁོང་གི་མཇལ་ཁ་ཡོད་རེད། ཁོང་ཚོ་ལ་འདི་མེ་སེ་ཇི་འདི་རག་ཡོད་ད། ང་ཚོ་ལ་ཡོད་མ་རེད་ད། ང་ཚོ་ལ་ངས་ད་མིག་ལྟ་ད་རོ་དྲང་པོ་ཤེས་ད་འདི་འདྲའི་འདི་འདྲའི་ད་ལ་ཡང་འདི་ངས་འགྲོ་གི་ལ་ས་ངས་འགྲོ་གི་རེད་ད། འོ་འདི་རེད། ད་ང་ཚོ་གི་སྐབས་19་གི་མེམ་བར་དེ་ཚོ་གི་ད་ང་ཚོ་མགོ་ཚོས་པ་རེད་བསམ་གི་རོ། ག་ས་སྐབས་18་ད་འདི་ལས་ཡག་ག་མགོ་ཚོས་གི་རོ། གང་ཡིན་ཟེར་ན་ང་ཚོ་ལོ་2་དཀའ་ལས་བརྒྱབ་ནས་ལས་ཀ་ཅི་ཚར་ཆོད་ཚང་མ་ང་ཚོ་རོ། ཡིན་ནའི་འདི་འདྲའི་ཆགས་རེད། ད་ག་རེ་ལབ་རེད་ལབ་ན། ཨོ་ཁེ། འདི་ལ་འདི་ཁོ་རང་ཚོ། ད་ལྟ་འདི་ནང་ལོགས་ད་ངས་ཁ་ཐུག་ལ་དཔག་བསམ་ལ་མོ་ཊ་ཡོད་ས་མ་རེད། དཔག་བསམ་གྱི་མོ་ཊ་མེད་དུས་ཨ་ནི་ཁ་སང་བརྟན་བཞུགས་ཀྱི་ཉི་མ་ལ་ཨ་ནི་ཚུར་ཕི་ནས་ཚུར་མོ་ཊ་ནང་ལོགས་ཚུར་ཨ་ཅག་བསྟན་ཆོས་ཀྱི་མོ་ཊ་ནང་ལོགས་ཡོང་ཡིན་ས་རེད། ཨ་ནི་རིག་འཛིན་དང་ཨ་ཅག་བསྟན་ཆོས་མོ་ཊ་ད་སྙིང་རྗེ་དཔག་བསམ་ཁོ་རང་མོ་ཊ་སྡོད་ལྟ་གི་རོ། ད་སང་ཉིན་ཞོགས་ཀས་འདི་གས་སྔ་པོ་འགྲོ་དུས་ཅིག་རའིཌ་རག་གི་འདུག་ད་འདི་ཨ་ཅག་བསྟན་ཆོས་ལ་ཁ་པར་བཏང་ཡིན་ལ། ཨ་ཅག་བསྟན་ཆོས་ཁ་པར་བཏང་དུས་བསྟན་ཆོས་ག་རེ་ལབ་ཟེར་ན། ཨོ་ང་སང་ཉིན་ཚོགས་གཙོ་ལགས་མཉམ་དུ་འགྲོ་ཡ། རིག་འཛིན་དང་ང་གཉིས་ཚོགས་གཙོ་ལགས་མཉམ་དུ་འགྲོ་ཡ་ཡིན་ལབ། དེ་ནས་ཁོ་གིས་བློ་བཟང་ངག་དབང་ཁ་པར་བཏང་ཡིན་ལབ། ད་རའིཌ་རག་གི་འདུག་ད་བར་ད་སྙིང་རྗེ་ད་ཟ་ཁང་ཨེར་པོར་ཊི་འགྲམ་ལ་ཟ་ཁང་ཡོད་རེད་ལབ་རོ། འདི་དེ་བློ་བཟང་ངག་དབང་ག་རེ་ལབ་ཟེར་ན། ཨོ་ང་སང་ཉིན་མོ་ཊ་ཁྲིད་ཡ་མེད། ང་ཕི་ནས་ཚར་བ་དང་ལས་ཀ་འགྲོ་གི་ཡིན་ལབ། ད་ཁོང་ཚོ་ཚང་མ་མཇལ་ཁ་ཡོད་རེད་ད། མཇལ་ཁ་ཧ་གོ་གི་རེད་ད། ང་ཚོའི་ཚོགས་གཙོ་གིས་ཁོ་རང་གི་ལབ་དགོས་ས་དེ་ཚོ་ལ་མཇལ་ཁ་ཡོད་རེད་ལབ་ཡོད་རེད་ད། བློ་བཟང་ངག་དབང་ཡིན་ནའི་ནམ་རྒྱུན་ཕྱུ་པ་ཁོ་རང་གྱོན་མ་རེད། ཡི་གེ་ལ་ཕྱུ་པ་ཁོ་རང་གྱོན་སླེབས་བསྡད་ཤག་དྲང་པོ་བཤད། ང་ཚོ་ཧ་གོ་གི་མ་རེད། ང་ཚོ་སྐབས་18་རྒྱུན་ལས་སྐད་ཆ་དྲིས་ཨ། ཁྱེད་རང་ཚོ་ཡག་པོ་ཕྱིན་ནས་ཧ་གོ་སེ། སྐབས་19་གི་ལས་སྐད་ཆ་ཞིག་དྲིས་དང་། ཁྱེད་རང་ཚོ་ནང་མི་ཡིན་ནའི་ཁྱེད་ཚོ་མགོ་ཚོས་ཀྱི་རེད་བ། མཇལ་ཁ་ཡོད་དམ་མེད། སྐབས་19་གི་ཚོགས་གཙོ་གིས་ག་རེ་གསུངས་འདུག་ཆུ་ཚོད་7་དང་སྐར་མ་23་ལ་ཟ་ཁང་ག་བ་ཡིན་མིན་བཏང་ཤག་ཆུ་ཚོད་7་དང་སྐར་མ་23་ལ་ཧ་ཡད་རི་ཇེན་སི་ལ་རེད། ཡིན་ནའི་ཁྱེད་རང་ཚོ་འགན་འཁྱེར་རོགས་གྱིས། སོ་སོ་བཟའ་ཚང་ཡིན་ནའི་ཁྱོ་ག་སྐྱེ་དམན་སྤུ་གུ་སུ་ལ་ཡིན་ནའི་མ་ལབ་རོགས་གྱིས། འདི་ད་རིང་ང་ཚོ་སྐབས་18་དང་19་རྒྱུན་ལས་གཅིག་པུ་བྱེད་ལ་རེད། ད་འདི་ལན་སྤྲད་ལ་འདི་ཨང་ཀི་དང་པོ་རེད་ད། Which is really good. ད་ང་ཚོའི་ཚོགས་གཙོ་གིས་ང་ཚོར་ག་རེ་ལབ་ཡོད། ད་ཕེབས་སྐྱེལ་ལ་ཕེབས་ཞུ་ལ། ད་ཡིན་ནའི་འདི་དགོང་དག་འདི་ལ་ག་རེ་བྱས་ན་བའི་ལོ་པཱ་སི་ཆགས་རོ། ང་ཚོ་ད་དགའ་ཐག་ཆོད་ན་ང་ཚོ་དེ་གའི་མི་དགུ་དེ་སླེབས་རོ། ང་ཚོ་དངོས་གནས་ལ་ཡི་བི་ཡར་ཉོས། པར་ཀིང་ལོཊ་དེ་ལ་བསྡད་ང་ཚོ་བི་ཡར་འཐུང་ཡིན། ང་ཡི་གཉིས་གསུམ་བཏུང་ཡིན་ད། ང་སྡུག་ཅག་ཡིན་ནའི་ཡིན། I don't care. གཏོང་གིན་ཡོད་ལས་ཀྱིན་ཡོད་ག་རེ་ཡིན་ནའི་རེད། ད་ང་ཚོ་ཚང་མ་དགའ་ནས་ཨ་མ་དཀོན་མཆོག་གསུམ་སི་སང་འགྲོ་ད་སྤྱི་ཁང་དེ་བརྟན་པོ་ཡག་པོ། ང་ཚོ་ག་རེ་མོ་ག་རེ་བརྗོད་ནས་ང་ཚོ་ག་རེ་མོ་ག་རེ་བྱེད་ནས། At least ང་ཚོ་སྤྱི་ཁང་འདི་ང་ཚོས་སེབ་བྱེད་ཐུབ། མ་འོངས་པ་འདྲ་མི་འདྲ་མ་ཡོང་ཡ། དབང་ཆ་སྒེར་གཅོད་བཏང་མཁན་མ་ཡོང་ཡ། སྤུན་ཀྱག་སྤུན་ཀྱག་དེ་འདྲ་ཡོང་གི་འདུག་ཨ། ཚང་མ་ཀོན་ཕི་ལིག་རེད་ད། འགྲིག་ནས་ཡོང་གི་འདུག་ཨ། ད་ང་ཚོ་རྩོད་པ་རྒྱག་ཡ་གི་ང་ཚོ་ལོང་ཆ་ཡོད་རེད་ད། ཧ་གོ་སེ། འོ་དེ་རེད། དེ་འདྲའི་ཕྱིན་ནས་ང་ཚོ་སྙིང་རྗེ་པེ་ཀེ་ཏུང་རྒན་བཀྲ་ཤིས་ཚེ་རིང་ལགས། བྱམས་པ་ལེགས་བཤད། ང་འཕྲིན་ལས། ང་ཚོ་ཚང་མ་འདྲ་ཕྱིན་དགའ་ནས་ང་ཚོ་རྟ་མགྲིན་ཡང་སྲིད་ཁོ་རང་ཕེབས་སོང་། ཚང་མ་མི་དགུ་ལེར་དགུ། ཁོ་ཚོ་འདི་གའི་ད་ལྟ་བར་དུ་འདི་འདྲའི་ཚོགས་འདུ་འདྲ་པོ་ཞིག་ཚོགས་ན་འདི་གའི་རྩ་བ་ཉིད་ནས་ཡོང་གི་མ་རེད་ད། ད་འདི་ངས་དངོས་སུ་དོད་པོ་ལབ་ཡིན། གང་ཡིན་ཟེར་ན་ང་ཚོ་སྤྱི་ཁང་ལ་མི་ནིཊ་བུག་ཡོད་རེད། ང་ཚོ་ཚོགས་འདུ་ག་ཚོད་ཚོགས་ཡོད་མེད་ཀྱི་དེབ་དེ་ནང་ལོགས་ལ་སིག་ནེ་ཅར་ཡོད་རེད། དོན་དག་ག་རེ་ཡིན་མིན་ཨེ་ཇེན་ཌ་ག་རེ་ཡིན་མིན་ད་ཆ་ཚང་ཡོད་རེད། འདི་ནང་ལོགས་མི་མང་ཚོ་མཇུག་མ་གཟིགས་རོགས་བྱེད་ལབ་ཡིན། འདི་ཧ་གོ་ཡ་དཔེ་གལ་ཆེན་པོ་རེད། ཕྱི་གསལ་ནང་གསལ་བཏང་གི་ལབ་སོང་། ད་ངས་བཏང་གི་རེད་ད། ང་ཆུང་ཤེས་ཀྱི་མི་འདུག་འདི་འདྲ་རེད། ད་ང་ཚོ་ལ་ག་དུས་རག་རེད་ཧ་གོ་སོང་། དགོང་དག་འདི་སྐུ་མདུན་ཧ་ཡད་རི་ཇེན་སི་གི་ཁ་བྱང་དང་པར་དེ་ག་དུས་རག་ལབ་ན། ང་ཚོ་ཞོགས་ཀས་ཐོ་རངས་ཀྱི་ཡོད་བ། Early morning ཆུ་ཚོད་2་དང་སྐར་མ་18་ལ་ཟ་ཁང་དེ་ལ་རེད། དེ་ཡང་ང་ཚོ་མཇལ་ཁ་ཡོད་ལབ་ཡ་མ་རེད་ད། ད་འདི་ཡག་པོ་རེད་མ་རེད། ད་ཁྱེད་རང་ཚོ་ལ་ད་མི་ཉམ་ཆུང་མི་ཡག་པོ་ཁོག་པ་ག་འདྲས་ཤིག་འདུག་པས། ད་ཁྱེད་རང་ཚོ་དཔྱད་པ་བྱོས་ད། དྲང་པོ་བཤད། ལས་རྒྱུ་འབྲས་ཁོག་མ་རེད་ད། འདི་ཚོ་རིགས་འདི་ལ་དྲང་པོ་བཤད། ད་འདི་ཡོད་བ། སློབ་གྲྭ་ཕྲུ་གུ་ཀོ་ལེཇ་ཕྲུ་གུ་སྐྱེལ་ག་འགྲོ་གི་ཡོད། འཇིགས་མེད་སངས་རྒྱས། དེ་གའི་ཚང་མ་ཡི་གེ་ཁྲ་ཏི་ཏི། ང་ཚོ་རྗེས་ཟིན་ལ་ང་ཚོ་རྗེས་ཟིན་ལ་མ་ཟིན་ག་རེ་ཟིན། ཆུ་ཚོད་2་དང་སྐར་མ་18་ལ་ཁ་བྱང་འདི་བཏང་སོང་། ང་ཚོ་ཁ་ཏག་ཏག་བསྡད་དགོས་ར། ཁ་བྱང་འདི། དེ་འདྲའི་རེ་བ་བྱེད་ན་ཡག་པོ་འདུག་པས། ལག་པ་ཕྱི་ས་པུ་ར་དོན་གཅོད་ཕྱི་གི་འདུག་ར། དོན་གཅོད་ཕྱི་ཡ་རྩ་བ་ཉིད་ནས་ཡོད་མ་རེད། དོན་གཅོད་ཏག་ཏག་ཕྱི་ཡོད་རེད། དྲང་པོ་བཤད། ད་ག་རེ་བསམ་ས་རེད་ང་ཚོ། ད་ཁྱེད་རང་ཚོ་ལོ་གཉིས་དེ་ཐུག་དུས་ཐུག་འདི་ཅང་བྱེད་ཀ་ཡོད་མ་རེད། ང་ཚོ་སུ་འདུག་ལབ་ན། ད་ང་ཚོ་སའིཌ་ནི་ད་ང་ཚོ་སའིཌ་མིན་སི་ལའིཀ་ང་སྐབས་18རྒྱུན་ལས་དེ། གསུམ་བཞི་དེ་ནི་ཁོ་རང་གི་ལ་རྒྱ་རོ་ང་སི་སི་ནི་ད་བློ་བཟང་ངག་དབང་ཡི་ཕྱུ་པ་གྱོན་སླེབས་དུས་ད་གོས་ཆེན་ཕྱུ་པ་དེ་འདྲ་གྱོན། གོས་ཆེན་མ་རེད། ནག་པོ་ཅིག་གྱོན་འདུག་ཅིག་སླེབས་ཤག་གང་ལྟར། ནམ་རྒྱུན་དུས་རྒྱུན་ད་ནི་ཕྱུ་པ་གྱོན་མཁན་དེ་མི་མ་རེད། ལས་སླ་པོ་གྱོན་མཁན་དེ་མ་རེད། ཡིན་ནའི་དེ་མཇལ་ཁ་རང་གི་རོ། དྲང་པོ་བཤད། དེ། ཁོ་ཡོང་གི་མེད་ཚོགས་འདུར་བའི་ལོ་འདི་དགོང་དག་རང་བའི་ལོ་ཚོགས་འདུར་སླེབས་ཡོད་མ་རེད་ད། ཨ་ཅག་བསྟན་ཆོས་ན་གི་འདུག་ལར། གཟབ་རྒྱས་སི་སི་སླེབས་ཤག་གྲ་རྒྱས་སི་སི། འཇིགས་མེད་སངས་རྒྱས་ཀོ་ལེཇ་སྤུ་གུ་སྐྱེལ་ག་འགྲོ་གི་ལ་ཞོགས་ཀས་ཆུ་ཚོད་3དང་ཕྱེད་ཀ་ལ་སྔོན་ལ་ཁྲ་ཐིང་ཐིང་སླེབས་བསྡད་ཤག་ད་རྩིས་པ་བསམ་གཏན་བྱས་ང་བྱས། དགེ་སྐལ་བཟང་ཡོན་ཏན་ལགས་ང་ཚོ་གསུམ་ལས། ད་ང་དང་རྩིས་པ་བསམ་གཏན་ང་ཚོ་འདི་དགོང་དག་དང་ང་ཚོ་མི་གི་བའི་ལོ་པཱས་བྱས། ང་ཚོ་ལ་དྭགས་ཀྱི་སྒོར་གཞས་ལ་ད་རྒྱབ་སྐྱོར་བྱས། ང་ཚོ་ད་དེར་ད། དེ་ནི་སྐད་ཆ་བཤད་བྱེད་དུས་ད། ག་ལ་རྩིས་པ་བསམ་གཏན་གྱིས་ཨོ་ད་སང་ཉིན་ཁོ་རང་འགྲོ་ཡ་ཡིན། ཨ་ནི་ངས་ལ་ད་ང་འགྲོ་བ་ལ་ད་གང་ཡིན་ཟེར་ང་ཡི་ལས་ཀ་འགྲོ་དགོས་ར། ང་ཚོ་ང་ཡི་ལས་ཀ་ཆུ་ཚོད་9པ་སི་ཊར་ཊི་བྱེད་དགོས་རེད། ད་ག་འདྲ་བྱུང་ད་འདི་ད་འགྲོ་ཐུབ་ས་རེད་བསམ་སོང་ར། ངས་ག་རེ་ལ་རྩིས་པ་བསམ་གཏན་འགྲོ་ན་ང་སྐྱོན་རོགས་བྱེད་ཨ་ལེ། ཡ་ཡ་སྐལ་བཟང་མོ་འགྲོ་ས། ད་ང་ཚོ་ག་རེ་མོ་ང་དཀའ་ལས་ད་དཔེ་ཁག་གི་འདུག་བས། དེ་འདི་ལ་དྭགས་དགོང་དག་དེ་ལ་ང་རང་སྤུ་གུ་ཁ་ལག་བཙོང་ཕྱིན་ངས་དྲང་པོ་བཤད། འདི་ཆེ་དཀའ་ལས་རྒྱབ། ཨ་ནི་ང་སྤུན་ཀྱག་གིས་སླེབས་ཡོང་། ང་སྤུན་ཀྱག་ཁེ་ན་ཌ་ལ་ཡ་བྱེད་ཡ་རག་མ་སོང་། ད་ད་ལོ་ངས་ཡ་ཁོ་ར་ཕྱིན་ཁ་ལག་ཅིག་ཁྲིད་ཡ་རག་མ་སོང་། དྲང་པོ་བཤད། ཡིན་ནའི་ངའི་སྤུན་ཀྱག་དེ་ཚོ་ཨན་ཌར་སི་ཊེན་ཌིང་བྱེད་ཀྱི་རེད། སྤུན་ཀྱག་ག་ཚོད་ཐུག་ཐུག་རེད། སྤུན་ཀྱག་ག་རེ་བྱེད་ཀྱི་རེད། སྤྱི་པའི་སྒང་ལ་ལས་ཀ་བྱེད་སོང་ན། དངོས་གནས་དྲང་གནས་ཀྱི་སྤྱི་པ་ལ་བསམ་བློ་ཞིག་བཏང་ན། སྤུན་ཀྱག་གང་སྐུ་བྱེད་མ་རེད། སྤུན་ཀྱག་ངའི་སྤུན་ཀྱག་རྩེ་གྲ་ཡོད། ཨན་ཌར་སི་ཊེན་ཌིང་། འདི་འདྲའི་སྒང་ལ་སྤྱི་པའི་ལས་ཀ་སྒང་བྱེད་ན་དཀོན་མཆོག་གསུམ། ཁོང་ཚོ་ཁ་ལག་དང་འདི་འདྲ་དེ་ཡག་ཁོ་ར་བྱེད་མེད། བརྟན་བཞུགས་ཚར་བ་མི་སྒེར་ཚར་བ་ཤར་རྒྱག་ཕི་སྒེར་འགྲོ། སྤྱི་ཁང་འགྲོ། སྤྱི་ཁང་འདི་བྱེད། སྤྱི་ཁང་མི་སྒེར་ལ་གྲ་སྒྲིག་བྱེད་ཡིན། པྲོ་བོ་ནོ་ལོ་ཡར་སླེབས་ཀྱི་རེད་ལབ་དུས་ང་ཚོ་ཨོ་ཕིས་ནང་ལ་སོང་ཡིན། གང་ཟེར་ན་བ་ལ་ག་རེ་རེད་ཅིག་འགྲོ་བསྡད་ཤག་ག་རེ་རེད་ཅིག་ད་ཅིག་འགྲོ་བསྡད་ཤག་གང་ཨོ་ག་རེ་བ་ལ་འདི་རེད། ད་བརྟན་བཞུགས་ཅ་ལག་ཚང་མ་སླེབས་ནས་ཕ་ལ་ཏ་ཏ་འོ་ཏྲ་ལ་བསྡད་ཤག་ཡང་ལོ་ཡར་འདི་འདྲའི་མི་པྲོ་བོ་ནོ་ལོ་ཡར་བྱེད་མཁན་མི་རེ་སླེབས་ཏེ་ང་ཚོ་ཏིས་གུས་ཞབས་འདྲ་བོ་དགོས་ར། ད་འདི་འདྲའི་སྐད་གྲགས་འོ་ཏྲ་གི་ཡོང་མི་འདུག་སྒང་ལ་ནི་སྒོར་གཞས་ཀྱི་འདི་རེད་ཤག་ཨ་ནི་ལོ་ཡར་ང་ཚོ་ཨོ་ཕིས་ནང་ཚོགས་དུས་ཨོ་ཕིས་དེ་ཚ་རི་ཚི་རི་རེད། ད་གང་ཡིན་ཙང་བྲེལ་བ་ཆེན་ཆེན་ཆ་ཚང་ཕྱི་ད་བཏང་གཙང་མ་བཟོས། ཕི་གེ་པོ་ལ་ལོ་ཡར་ཕེབས་འདི་ག་ལ་གི་ལཱས་ཆུ་ཁྱི་ཆ་ཚང་རེ་ཌི་ཕྱིན་ཤག་ཡིན། གང་ཡིན་ཙང་རེ་སི་པེག་སྤྲད་པ་དང་འོ་དེ་རེད། ད་དེ་དུས་ཁོང་ཚོ་ཡོང་ཡོད་མ་རེད། ད་དེ་དུས་ཁོང་ཚོ་ན་གི་འདུག་ཚ་གི་འདུག་ཀོ་ལེཇ་སྤུ་གུ་སྐྱེལ་ག་འགྲོ་གི་འདི་འདྲ་རེད། ཁོང་ཚོ་དེ་ལ་དེ་ཏག་ཏག་རེད། ད་ཁོང་ཚོ་འདྲ་བོ་ཆ་ཁོ་ནས་གི་ད་ག་འདྲས་རེད། ཁོང་ཚོ་ལ་ཆུ་ཚོད་5པ་6པ་ནས་འགོ་ཚུགས་ཀྱི་འདུག་ཁོང་ཚོ་གང་ཡིན་ཟེར་ན་མི་མོ་ཊ་སྐྱོན་དང་སྐྱོན་དང་ལབ་དུས་འདི་ཧ་གོ་གོ་ར། ཁོང་ཚོ་ང་འདི་མཉམ་དུ་འགྲོ། ང་ཚོ་ཧ་གོ་གོ་མ་རེད། དྲང་པོ་བཤད། ང་རང་ད་མཇལ་ཁ་ཁོང་ཚོ་ལས་ལྷག་ང་ལ་རྒྱལ་བ་རིན་པོ་ཆེ་གིས་ཕྱག་འཇུས་པ་དང་ངས་ལབ་སོང་། འདི་བརྒྱ་ཆ་100རེད། ཚང་མ་ཡོད་པུ་རུཕ། ང་ཚོ་དོན་གཅོད། འདི་མ་ཡིན་པའི་སྐུ་སྲུང་ཚང་མ། འདི་མ་ཡིན་པའི་ཀུན་དགའ་བཀྲ་ཤིས་ལགས། སྐུ་ངོ་ཀུན་དགའ་བཀྲ་ཤིས་ལགས། ཨ་ནི་ཚོགས་གཙོ་འདི་ནི་མ་ཚང་མ་མཇལ་ཁ་ཞུས་འདས། ང་རང་འདི་ཕྱག་འཇུས་དུས་ནི་ཨ་ནི་མཇུག་མ་མགྱོགས་པོ་ཐུག་གི་རེད་གསུངས་སོང་། ང་རང་ད་དགའ་སོང་། ད་སོ་སོ་སྐུ་མདུན་ཁོང་དེ་འདྲ་ལ་དེ་སུ་ཡིན་ན་དགའ་གི་ར། ཡིན་ནའི་སེམས་པ་སྐྱིད་པོ་མེད་རྒྱུ་ག་རེ་ཆགས་སོང་ལབ་ན། སྐབས་18རྒྱུན་ལས་ཁྲིད་ཐུབ་མ་སོང་ཨ། ཡག་པོ་མ་རེད་བ་དེ། ད་ང་ཚོ་ནིའུ་ཇར་སི་བསྡད་མཁན་ཡོད་རེད་བ། འཕྲིན་ལས་ཡོད་རེད་བ། ཨ་ནི། ས་ཕི་ནས་ཡོང་གི་རེད་བ། ཆུ་ཚོད་2དང་སྐར་མ་18ལ་ཡ་ཨ་ནི་ཟ་ཁང་ག་བ་ཡིན་མིན་བཏང་གི་ཡིན་ན་འདི་ཏག་ཏག་བསྡད་ཀྱི་རེད་པས། དྲང་པོ་བཤད་ད་ཁྱེད་རང་ཚོ། འདི་འདྲས་རེད་མི་འདི་གི་ལས་ཀ་བྱེད་སྟངས། ངས་གཅིག་གཅིག་ཕྱིན་བཤད་དགོས་ལ་མེད་ན། འདི་ཁྱེད་རང་ཚོ་ད་སྐབས་19རྒྱུན་ལས་ཚོ་ལ་སྐད་ཆ་དྲིས་དང་ཁྱོད་ཚོ་མཇལ་ཁ་རག་སོང་ར་མ་མཇལ་ཁ་ཡོད་རེད་ཡོད་མེད་རེད་ལབ་སོང་ལ་ད། ཁོང་ཚོ་ཤི་ངེས་ཤི་དགོས་ངེས་མི་ཤི་ན་དྲང་པོ་བཤད་ཀྱི་རེད་ཁོང་ཚོ་གིས། འདི་འདྲའི་འདྲ་པོ་ཕྱིར་ད། བརྟན་བཞུགས་ཁ་ལ་དཀའ་ལས་རྒྱག་མཁན་ཆ་ཚང་རྒྱག་ཡོད་ང་ཚོ་དཀོན་མཆོག་གསུམ་ཉི་མ་རྟག་པ་ཇེག་སན་ནའི་ཊི་ལ་བསྡད་ནས། ལས་ཀ་ཚར་བ་དེ་ནས་ཡང་ཆུ་ཊི་ཞོགས་ཀས་སྦྱིན་བདག་དེ་རིང་ཁ་སང་ང་དབྱར་ཁར་ཏིས་ཁེ་བཟང་ག་རེ་ལབ་དུས་སྦྱིན་བདག་དེ་ཚོ་ཧེམ་ཊན་དེ་དུས་ང་ཚོ་ལ་ཁེ་བཟང་རག་གི་འདུག་ཞོགས་ཀས་འགྲོ་ཨོ་ཕིས་ནང་འགྲོ་བསྡད། ཡང་ཡོད་ཡོད་ཞལ་འདེབས་བསྡུ་གི་ཡོད་ལ་གང་ཟེར་ན་མི་ཚོ་གི་ཚུར་ཞལ་འདེབས་སྤྲད་ཀྱིན་སྤྲད་ཀྱིན་ལབ་གི་འདུག་ད་ང་ཚོ་རྒན་ཁོང་ཚོ་ཡང་རྫིག་པོ་དང་སྒང་རྫ་ས་དེ་འདྲར་བསྡད་དེ་ཉི་མ་རྟག་པ་བྱས་ཏེ་ཞལ་འདེབས་ཡང་ཐག་ཆོད་བསྡུ་མཁན་དེ་རྒན་བཀྲ་ཤིས་ཚེ་རིང་དང་ང་གཉིས་ཡིན། དྲང་པོ་བཤད་སྐྱིད་སྡུག་ཁ་ལས་སུ་སུ་གི་མ་དང་བླངས་བྱེད་མ་ལ་ཡིན་ནི་མ་ཨོ་ཌར་སུ་བྱས་སྤྲད་མཁན་མི་འདུག་ད་ང་ཚོ་ང་རང་ཚོ་འཐུས་ཤོར་བཏང་གི་འདུག་ང་རང་ཚོ་རྒྱུན་ལས་གཞན་པ་གི་བྱེད་མ་ཐུབ་ཡོང་མ་ཐུབ་ང་རང་ཚོ་ཁོམ་མ་ཁོམ་ན། ང་ཚོ་གི་ཨ་ནི་མི་སྒེར་ལ་ལབ་དགོས་ར། ཨ་ནི་ངས་ང་རང་རང་དང་དུ་ལེན་ནས་ཨ་ནི་ངའི་ཚོགས་པ་སྐྱིད་སྡུག་ཚོ་ལ་ཡ་ཐུགས་རྗེ་གཟིགས། ཨ་ནི་ཁྱེད་རང་ཚོ་བརྟན་བཞུགས་ཞལ་འདེབས་དེ་ཁྱེད་རང་ཚོ་རང་བསྡུ་རོགས་བྱེད་སྙིང་རྗེ་ཚོགས་པ་སྐྱིད་སྡུག་དེ་ཚོ་གི་མདུན་སླེབས་སོང་ད། 6000 4000 5000དེ་འདྲ་སླེབས་སོང་ད། ད་སྒོར་གཞས་སྐྱིད་སྡུག་རེད་ད་གཉེན་ནམ་གཉེན་ཁ་ད་ག་འདྲ་གཉེན་ནམ་ད་ང་ནི་མཇལ་ཚར་ཤག་སྐྱིད་སྡུག་དཔེ་མང་པོ་སླེབས་སོང་ད། པད་མ་བཀོད་སྐྱིད་སྡུག་དེ་འདྲ་སླེབས་སོང་སྙིང་རྗེ། ང་ཚོ་འདི་བ་ལ་ཡོང་མ་རེད་དེ་ཡིན་ནའི་གསལ་བསྒྲགས་དེ་འགྲོ་ནས་དྲང་པོ་བཤད། འདི་མ་ཡིན་པའི་ཝ་ལུང་སྐྱིད་སྡུག་སླེབས་སོང་སྙིང་རྗེ། དང་པོ་གཅིག་གིས་སླེབས། དེའི་རྗེས་ལ་ཡང་བསྐྱར་གྱིས་སླེབས། ཨ་ནི་རོང་ཤར་སྐྱིད་སྡུག་དང་ད་སྐྱིད་སྡུག་མང་པོ་གི་སླེབས་སོང་། ཨ་ནི་མུ་སི་ཐང་ད་འདི་ཚོ་ད་འདི་ནས་མ། དེ་འདྲས་ཕྱིན་མེ་སེ་ཇི་སྤྲོད་སླེབས་ཡོད། མུ་སི་ཐང་འདི་ཚོ་40000་དེ་འདྲ་ཁྱེར་སླེབས་སོང་། ཨ་ནི་འདི་ག་ལ་ལས་ཀ་བྱེད་མཁན་མུ་སི་ཐང་གི་འདི་ནང་ལོགས་ལས་ཀ་བྱེད་མཁན་དེ་ཚེ་པད་མ་ལགས་རེད། ཁོ་རང་ཚོ་ལ་རྒན་བཀྲ་ཤིས་ཚེ་རིང་རེད། སྙིང་རྗེ། མུ་སི་ཐང་འདི་ཚོ་ལ་རོལ་ཆ་བསླབ་ཀྱི་འདུག་བ། འོ་འདི་རེད། དེ་འདྲའི་འདྲ་བོ་བྱེད་ན་ཨ་ནི་བློ་ཕམ་ཡོང་གི་རེད་ཡོང་གི་མ་རེད་པས། ངས་ཁྱེད་རང་ཚོ་ལ་དེ་དྲི་བ་ཡིན། ཁྱེད་རང་ཚོ་སྐད་ཆ་བཤད་དང་། གཅིག་ལ་ང་སྡུག་ཅག་རེད་ལབ་ཀྱི་རེད་རོ། ང་ད་ང་ཁྱད་པར་རྩ་བ་ཉིད་ནས་མེད་ད། དྲང་པོ་བཤད་ཡ་ལ་སྡུག་ཅག་ཡིན་ན་ཁྱད་པར་རྩ་བ་ཉིད་ནས་མེད། དེར་ཁ་སང་དེ་རེད་དོ། དྲང་པོ་དྲང་རྐྱང་བཤད་ན་ཨ་ནི། ད་ཁ་སང་དྲང་པོ་བཤད་ན་ནི་མི་དགའ་ཡ་གི་ལས་ཀ་དེ་ཞེ་དྲག་མི་འདུག་བ། ད་ལྟ་ཁྲ་ཏིང་ཏིང་བཟོ་ཡ་ཞིག་འདུག་བ། སྤྱི་མཐུན་ཚོགས་པ་ད་ལྟ་ཁྲ་ཏིང་ཏིང་རྫིག་པོ་བཤད་ནས་འགྲོ་ཡ་ཞིག་འདུག་བ། སུའི་བཀའ་དྲིན་རེད། འདི་ཁ་སང་ང་ཚོ་ངས་ལབ་སོང་། འདི་ངས་ལ་ངས་སྐད་ཆ་བཤད་སོང་། ང་ཚོ་རྩིས་ཁྲའི་རྩོད་གླེང་སྐབས་ལ། ཨ་ནི་ཁོ་རང་སྐད་ཆ་བཤད་དང་འཆར་གཞི་པུ་ར་བཏིང་བི་ཌི་ཡོ་བཟོས་ཆ་ཚང་ཁོ་རང་སྐབས་18་ཀྱི་སྐད་ཆ་བཤད་དགོས་རེད་བ། སྐབས་ཁོ་རང་14། 15་འདི་ཚོ་ལ་ཨོ་ཨ་ནི་ག་རེ་འདི། ག་རེ། ཨེག་སི་ཊི་པ་གི་འདི་བྱེད་ཡོད་རེད། ཐུགས་རྗེ་ཆེ། ཨེག་སི་ཊི་པ་ང་ཚོ་སྐབས་ལ་ག་གོ་བྱེད་མ་སོང་ད། དྲང་པོ་བཤད་ང་ཚོ་སྐབས་ལ་ད་སྲིད་སྐྱོང་ག་ལ་འདི་ནས་ལ་སྒོར་མོ་500་ལེན་སོང་ད། བྱེད་གཉིས་ལ། དྲང་པོ་བཤད་ད་ཡིན་ནའི་ང་འདི་རྗེས་ལ་ཌི་ཊེལ་བྱེད་ནས་ཡོང་གི་ཡིན་ད། ངས་ཀི་ལི་ཡར་ཌི་ཊེལ་བྱེད་ཀྱི་ཡིན་ད། འདི་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མི་འདུག་འདི་ངས་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན་དངོས་གནས་བྱས་ན་ཚ་ཚ་རྒྱུ་རེད། ད་བཞག་བཞག་ནས་འགྲིག་གི་རེད། བཞག་བཞག་ནས་འགྲིག་གི་རེད་ལབ་ཤག་ད་ཡིན་ནའི་འདི་མུ་མཐུད་ནས་སྤྱི་ཁང་ལ་གྱོང་རག་གི་རེད། འདི་བྱས་ནས་དྲང་པོ་དྲང་བཞག་བཤད་ན་པི་རི་ཀོ་ཤན་པྲོ་ཊེཀ་བྱས་ཚེ་མ་འོངས་པ་ལ་འདི་འདྲས་མ་བྱེད་ཡ་ཆེད་དུ་ངས་བཤད་ཀྱི་ཡོད་ད། འོ་འདི་ལབ་ཡ་ཡིན། འདི་འདྲས་འདྲ་བོ་བྱས་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ད། དཀོན་མཆོག་ལ་ཡིན། མགོ་སྐོར་རྐྱང་རྐྱང་ཡོད། ཨ་ནི་ད་ལྟ་འདི་འདུག་ཨ། དངོས་གནས་བྱས་ན་སྐབས་19་གི་འདི་ཚོ་ཡོད་མ་རེད། ག་རེ་ཚོགས་གཙོ་ཡོད་མ་རེད། སྐབས་19་རྒྱུན་ལས་ཡོད་མ་རེད། བཙན་ཡང་ང་ཚོ་གི་ཚོགས་འདུ་ཚོགས་རོགས་ད་ང་རང་ཚོ་ཚོགས་འདུ་ཚོགས་དེ་ག་ཡིན་ཟེར་ན་ཁོ་ནི་དོན་གཅོད་ལབ་གི་འདུག་དོན་གཅོད་ལབ་གི་འདུག་དོན་གཅོད་ལབ་གི་འདུག་ལབ་གི་རེད། ང་ཚོ་ལ་མ་ཁེངས་ཡོད་རེད་ད། ད་ག་རེ་ལབ་དགོས་རེད་ད་ང་ཚོ་དོན་གཅོད་ལ་ལས་ཀ་དཔེ་མང་པོ་ཡོད་རེད་ད། འདི་ད་དོན་གཅོད་ལ་སི་ཊེ་རེ་སི་དཔེ་དེ་འདྲ་ཡོད་རེད་བ། ང་ཚོ་གི་ཚོད་པ་དོན་གཅོད་ལ་ཡ་ཆེ་ཕུ་སུ་ཐོག་པོ་བཟོས་མེད། རྩ་བ་ཉིད་རྫིབ་ལོག་རྒྱབ་པའི་གང་ཡིན་ཟེར་ན་སྐུ་མདུན་གྱི་བརྟན་བཞུགས་དེ་གལ་ཆེན་པོ་རེད་བ། བརྟན་བཞུགས་དེ་སག་སེ་སི་ཕུལ་དང་ཡག་པོ་འགྲོ་ཡ་ཆེད་དུ་ད་ཁོ་འཁྲབ་ནས་འཁྲབ་བཅུག་ཞིག་ད་རིང་ག་ཚོད་འཁྲབ་ནས་འཁྲབ་མ་འཁྲབ་ཁྱེད་རང་སྡིངས་ཆ་སྒང་དང་དང་འགྲམ་དུ་བ་དང་ཁ་སང་མི་སྒེར་ལ་སྐུ་མདུན་མ་ཕེབས་བསུ་སྒང་ལ་སྐུ་མདུན་ཨ་རི་ལ་སྤྱི་ཟླ་6་པའི་ཏ་རིག་23་ལ་ནིའུ་ཇར་སི་ལ་མི་བསུ་འདུག་ཕ་གི་ལ་བསུ་འདུག་འདི་མི་མང་ཚོ་གཟིགས་རེད་བ། ང་ཚོ་ལ་ཡོད་མ་རེད་ལབ་ཀྱི་རེད་ད། ང་ཚོ་ཁོ་ཚོ་མ་རེད་ད། ང་ཚོ་གཅིག་སྐབས་18་ནག་ཁུང་ནང་རེད་ད་ནག་ཁུང་། ཡིན་ནའི་རྒྱབ་ལོགས་ནས་པུ་ར་ལས་ཀ་གང་འདྲ་བྱེད་ཀྱི་འདུག་འདི་ཁྱེད་རང་ཚོ་གཟིགས་རེད། ཁྱེད་རང་ཚོ་མཐོང་གི་རེད་ར། It's okay. གང་ཡིན་ཟེར་ན་འདི་སྐུ་མདུན་གྱི་བརྟན་བཞུགས་དེ་གལ་ཆེ་གི་རེད། དྲང་པོ་བཤད་ད་འདི་འདྲའི་སྒང་རྩོད་པ་ཞིག་རྒྱབ་ཅིག་བྱེད་བསྡད་ན་ཆོ་མི་འདུག་ཨ་ཙི་འདི་ད་རྒྱལ་བ་རིན་པོ་ཆེ་ཁོང་ཁོ་རང་ཚོ་འཁྲབ་ཀྱི་ཡིན་ནའི་འཁྲབ་ག་རེ་བྱེད་ཀྱི་ཡིན་ཅིག་ད་ལྟ་འདི་འདྲའི་འདྲ་བོ་ཅིག་རེད། ད་ཟློས་གར་ཡི་ཕེབས་བསུ་སྒང་ལ་ཅིག་དང་པོ་དེ་ལ་ཡོད་དུས་ཆོལ་གསུམ་ཟློས་གར་ཡི་མར་ཕུད་སོང་བ་དྲང་པོ་བཤད། ཆོལ་གསུམ་ཟློས་གར་དེ་ག་རེ་མོ་ག་རེ་ཡིན་ནའི་སྤྱི་འཐུས་ཚོགས་པ་མངའ་འོག་རེད་ད། དེ་ཧ་གོ་བ་བྱེད་ཨ། ཡིན་ན་ད་དེ་རིང་ང་ཚོ་བའི་ལོ་ནང་ལོགས་ལ་ཡོད་རེད། ཆོལ་གསུམ་ཟློས་གར་དེ་མངའ་འོག་ལ། འདི་ལ་གི། ཨ་ནི་དགའ་ལྡན་ཕོ་བྲང་ནས་ཨ་ནི་ཟློས་གར་ཟུར་པ་ལ་ཡ་ཨ་ནི་སྐུ་མདུན་ཁོང་བསྟོད་པ་བཏང་རོགས་གྱིས། དོན་གཅོད་ཀྱིས་ཨ་ནི་སྐུ་མདུན་ཁོང་ཚོ་ལ་མར་ལབ་རྒྱུ་རེད་ལབ་ན་ང་ཚོ་ཚོགས་འདུ་ལ་ཨིན་འདྲ་ལབ་དགོས་རེད། དགའ་ལྡན་ཕོ་བྲང་གི་ཕྱག་ཡིག་ནང་ལ་ནས་ཧེ། ཧ་གོ་ས་མི་འདུག་དོན་གཅོད་ཁ་སང་ང་ཡི་གེ་སྐུ་ངོ་སྤེན་པ་ཚེ་རིང་ལགས་ཡི་གེ་ང་ཚོ་སྲིད་སྐྱོང་མཇལ་ཁ་དེ་དུས་དོན་གཅོད་ཀ་བཀའ་བཀྱོན་བཏང་སོང་ང་ལ། བཀའ་བཀྱོན་ང་ཁྱི་གང་མི་འདུག་དོན་གཅོད་ལ་ལས་ཀ་དཔེ་མང་པོ་ཡོད་རེད་ད། I understand. Totally, I understand. ཡིན་ནའི་ད་དེ་འདྲ་མ་རེད། དེ་འདྲ་ཀུན་ཏིས་ཅིག་སི་ཊེ་རེ་སི་རེད་ཤག་དོན་གཅོད་ལ། ག་བ་ག་སང་ག་བ་ལས་ཅིག་བཟོས་ཡོང་དགོས་ར། དེ་དུས་དོན་གཅོད་གསུངས་སོང་། བཀྲ་ཤིས་དེ་ཡོད་རེད་ག་རེ། དེ་ཕྱེ་མ་དེ་བྱས། ཨ་ནི་བཀྲ་ཤིས་མཆོད་པ་ཡོད་རེད། ཨ་ནི་རྒྱ་གཞས་ཡོད་རེད། ཨ་ནི་ག་ལ་སོ། ཨོ་ཨ་ནི་ཟློས་གར་ཚོ་ཁོ་རང་ཚོ་ཡ་ཨ་ནི་སྐུ་མདུན་ལ་ཡ་བསྟོད་པ་ཞུ་ཡོད་ཟེར་གྱི་འདུག་འདི་ཡོད་རེད་ལ། ཁོ་རང་ཚོ་གི་བསྟོད་པ་ཡ་ཟེར་གྱི་ལ་ལ་སོ་མ་ཤེས། ངས་ཀྱི་ཟློས་གར་ཚོ་ལ་སྐུ་མདུན་གྱི་བསྟོད་པ་བཏང་རོགས་ཞེས་ལབ་མ་སྟ། འདི་ལ་པུ་རུབ་སུ་ཡོད་ལབ་ན་རྩིས་པ་བསམ་གཏན། རྩིས་པ་བསམ་གཏན་ལགས་བྱས། རྒན་བཀྲ་ཤིས་ཚེ་རིང་ལགས་བྱས། ང་། དེ་དུས་ང་ཚོ་སྲིད་སྐྱོང་ཡི་གེ་ལ་དེ་ག་རེ་ཨེ་ཝོར་ཅིག་རག་སོང་། དེ་ཉི་མ་ལ། ཨོ་ཁེ། འདི་འདྲའི་ཕྱིན་ང་ཚོ་བར་ལ་དགོས་ཀྱི་ཡོད་རེད་ད། ད་ལྟ་སྐབས་19་རྒྱུན་ལས་སླེབས་ཡ་ཞིག་འདུག་བ། ད་ལྟ་འདི་དངོས་གནས་བྱས་ན་སྐབས་19་ཚོགས་གཙོ་ཡོད་མ་རེད། སུ་བཅས་ཡོད་མ་རེད། ད་དངོས་གནས་བྱས་ན། ཁོ་རང་ཡིན་ནའི་ག་དུས་ཡིན་ནའི་ང་གསུམ་ཐེངས་མ་གསུམ་སྐྱབས་མགོན་རིན་པོ་ཆེ་རག་སོང་ལ། དངོས་གནས་བྱས་ན་དེ་རིང་ང་ཚོ་མ་རེད། ང་ཚོ་ཏ་རིག་11་ལ་འོས་ཤོག་བླུགས། ཏ་རིག་18་རྩིས་སྤྲོད་ཚུན་ནས་ཅི་ཁོ་ཚོ་རེད། སྐབས་19། སྐབས་19་རེད་ད། བསོད་ནམས་ཁོ་ཚོས་བསགས་ཡོད་རེད་ད། ཁ་སང་ཏ་རིག་22་ལ་འདིར་བ་བྱེད་ག་ཡིན་ནས། ཁོ་རང་ཁ་ཅིག་གིས་འཇུས་བསྡད་ཀྱི་འདུག་ ཐོར་ཁང་སླེབས་མི་འདུག་བྱིའུ་དང་བྱེད་ཀ་དང་བརྟན་བཞུགས་དང་། འདིའི་ཚོགས་འདུ་ང་ཚོ་ཚོགས་རེད། ཚོགས་འདུ་ཚོགས་དུས་རྩིས་པ་བསམ་གཏན་འཕྲིན་ལས་ང་རེད། ད་ང་ཚོ་གསུམ་གྱིས་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། འདི་ཡིན་གཅིག་མིན་གཅིག་སྐབས་19་གི་ཐོབ་ཐང་ཡོད་རེད་ད། ཡང་སྐབས་19་ལ་བཙན་རྒྱག་མཁན་ང་ཚོ་རེད་ད། ལོ་ཀོའི་བི་ནི། འདི་ཡིན་དུས་འདི་བྱས་ནས་ཨ་ནི་ཁོ་ཡ་འདི་ལབ། འདི་དུས་དངོས་གནས་ང་ཚོ་བེ་ལི་ཀུ་པི་པིག་ནིག་བཏང་རེད། དེ་དུས་ང་ཡི་གེ་ལ་པག་ལ། འདི་ཡིན་དུས་ཨ་ནི་དོན་གཅོད་ཕེབས་ཤག་དེ་དུས་ང་འདི་དོན་གཅོད་ག་དུས་ང་འགྲོ་ཡ་རག་མ་སོང་། འདི་དུས་རྩིས་པ་བསམ་གཏན་ལགས་བྱས་ཨ་ནི་འཕྲིན་ལས་དང་ཁོང་ཚོས་ཨ་ནི་འདི་དུས་དོན་གཅོད་ལ་ཡ་ཞུས་རེད། ཨ་ནི་ང་ཚོ་ཚོགས་འདུ་ཚོགས་དུས་ཨ་ནི་ཁོ་རང་གིས་འདི་ཡག་པོ་འདུག་ལབ་ནས་ཡར་ཞུས་རེད། ཨ་ནི་ཚོགས་གཙོ་གཉིས་འདི་བྱས་ཡ་བྱས་རེད། ཚོགས་གཙོ། ཨ་ནི་འདི་མེད་ན་སྤྱི་མཐུན་ཚོགས་པ་རེ་རེ་གཉིས་ཡ། ཨ་ནི་ཚོགས་གཙོ་ཚོགས་གཞོན་ཚོགས་གཙོ་ཚོགས་གཞོན་དེ་གཉིས་གཉིས་གཉིས་ལ་བརྟན་བཞུགས་རྒྱག་ཡ་གོ་སྐབས་ཡོད་ལ་རེད། ཨ་ནི་འདི་ང་ཚོ་གི་ལ་རེད་པ། ང་ཚོ་དྲང་པོ་འགྲོ་གི་ལ་མཇལ་ཁ་ད་ང་ཚོ་ཚང་མ་ཞུ་མཁན་འགྲོ་གི་འདུག་ཡིན་ནའི་བརྟན་བཞུགས་པ་དང་དཀའ་ལས་རྒྱག་མཁན་དེ་ཆ་ཚང་ཡང་ང་ཚོ་རེད་ད། ཁོང་ཚོ་སྐབས་19་དཀའ་ལས་བྱས་ག་ཀུ་ཅུ་ག་ཀུ་ཅུ་མ་ད་ལཱསི་མི་ནིཊ་ལ་ད་ཅིག་བསྡད་ཡ་ཞིག་འདུག་འདི་ཚོགས་འདུ་ནང་ལོགས་ལ་ཐག་གཅོད་བྱེད་རྒྱུ་ཞིག་རེད་ད། འདིའི་བྱེད་མཁན་དེ་ང་ཚོ་སྡུག་ཅག་དེ་ཚོ་རེད་ད། ཧེ་རྩོད་པ་རྒྱག་མཁན་སྡུག་ཅག་འདིའི་དོན་དག་ལ་རྩོད་པ་རྒྱག་མཁན། དངོས་གནས་བྱས་ན་ང་རྩོད་པ་རྒྱག་མ་རེད། ཁ་ཚུམ་བསྡད་ཀྱི་རེད། ང་རང་ཚོ་གཅིག་པུ་ཕྱིན་འགྲོ་གི་རེད། འདི་ང་ཚོ་ལུགས་སྲོལ་ཡོད་མ་རེད། ང་ཚོ་ཤི་དགོས་ཀྱི་རེད། མ་རེད་པས། ང་ཚོ་ཤི་དགོས་ངེས་ཤི་ངེས། དེ་འདྲའི་ལྷག་བསྡད་ཀྱི་མ་རེད། ང་ཚོ་ད་ལྟ་ནང་བཞིན་དེ་འདྲའི་རྟག་པར་བསྡད་ཀྱི་རེད། བསྡད་ཀྱི་མ་རེད། ལོ་རེ་རེ་རེ་ནས་རྒན་གོག་ཆགས་འགྲོ་གི་རེད། ངས་ལབ་སོང་། ཤི་དུས་བློ་བདེ་པོ་འགྲོ་ཡ་ཅིག་སོ་སོ་བཟོ་དགོས་རེད། ངས་ག་དུས་ཡིན་ནའི་ལབ་ཀྱི་འདུག་དབུགས་ལྷེམ་ལྷེམ་ལྷེམ་བྱས་བསྡད་ཀྱི་རེད། བ་ཊན་མནན་མེད་ན་ཐལ་བ་ཅིག་སྤྲད་ཀྱི་འདུག་ཆུ་སྐར་མ་2་ནང་ལོགས་ལ། འདི་བསམ་བློ་བཏང་ལབ་ཀྱི་ཡོད། དཀོན་མཆོག་ལ། འདིའི་རྩ་བ་ཡར་ཞུ་མཁན་དེ་དཀོན་མཆོག་གསུམ། ང་ཚོ་ཚོགས་འདུ་ནང་ལོགས་ལ་བཙན་རྒྱག་མཁན་ཡང་ང་ཚོ་འདི་ཏག་ཏག་བསྡད་ཀྱི་མི་འདུག་ལ། ཁོ་རང་འཇུས་བསྡད་དགོས་ར། འདི་ཚོགས་གཙོ་གཉིས་ཆགས་རེད། ད་ཚོགས་གཙོ་གཉིས་ཆགས་ནས་སྐབས་ཡང་འདིའི་རྗེས་ལ་ག་རེ་ཆགས་རེད་ལབ་ན། ད་འགན་འཁྱེར་མཁན་ཡིན་དུས། ད་འདི་བྱེད་དགོས་འདུག་ལ་ག་རེ། ད་དེ་འདྲའི་བྱེད་དགོས་མ་རེད། ཁོ་རང་ཚོ་ཡིན་ནའི་སྙིང་རྗེ་བ་དེ་ཚོ་ལས་ག་རེ་དེ་ད་རྒྱུན་ལས་གཞན་པ་བྱོས་ར། སྐབས་13་དེ་གས་སྐབས་མི་13་དེ་གས་ཁོང་ཚོ་ལས་གཅིག་པ་གཅིག་རྐྱང་སྤྲད་དགོས་འདུག་ང་ཚོ་བགོ་བཤའ་རྒྱག་ནའི་རེད། ག་རེ་ཡིན་ནའི་ང་ཚོ་ཆ་ཚང་མཉམ་དུ་མཉམ་རུབ་བྱེད་ཀྱི་ཡིན་ལབ་མཁན་དེ་རྩིས་པ་བསམ་གཏན་འཕྲིན་ལས་ང་རེད་ད། ཧ་གོ་སོང་། གཞན་པ་སུ་བྱེད་མ་རེད་ད། མཉམ་དུ་བྱེད་ཀྱི་ལབ་མཁན་ཞིག་འདུག་ང་ཚོ་གསུམ་རེད། ཨོ་ཁེ། འོ་འདི་ཞུ་ཡ་ཡིན། ཚང་མ་ལོ་ལ་ངས་ད་དེ་རིང་ཁ་ཐུག་བྱས་ནས་ངས་ཡག་པོ་བྱས་ནས་ངས་ད་ངས་ཌི་ཊེལ་བྱས་ནས་ངས་འགྲེལ་བཤད་རྒྱག་དགོས་ར། ཨ་ནི་ང་ལ་ཡང་འདི་ད་ལྟ་སྐད་ཆ་བཤད་རྒྱུ་འདི་ཆུ་ཚོད་དང་འདི་འདྲའི་ཊའི་མིང་འདི་ལབ་ལབ་ན་ངས་ང་ལ་ཆོད་ཆོད་ཡིན་ད། ཧ་གོ་སོང་། ངས་ལབ་ཡིན་ད། ཧོ་སྐབས་ག་རེ་སྐད་ཆ་བཤད་འདུག་ཁ་སང་དངོས་གནས་བྱས་ན་སྐབས་18་སྐབས་ལ་ཁོ་འཇོན་ག་རེ་ག་རེ་འཇོན་ཡིན་མེད་དང་ག་རེ་ག་རེ་བྱེད་ཡིན་མེད་དང་འདི་ཚོ་བཤད་དགོས་ར། ཁ་སང་གྷི་རེན་དང་གཅིག་ལབ་སོང་། གྷི་རེན་འདི་ཁྲི་སི་ཊན་གྷི་ལི་བར་གྷི་རེན་འདི་ལས་བསམ་གཏན་ལགས་ཡི་མཉམ་དུ་ཡོད་རེད། འདི་ནང་ལོགས་ལ་ཡོད་རེད། ང་ཚོ་འདི་མེ་ནེ་ཇར་བཀྲ་ཤིས་བསྟན་འཛིན་བཀྲ་ཤིས་ཁོ་རང་ཡོད་རེད། ཡིན་ནའི་ང་ལབ་དང་། འདི་བྱས་ནི་ང་ཚོས་བྱེད་རྒྱུ་དེ་ང་ལབ་དགོས་རེད། ངས་ཀྱི་ཨ་ནི་ང་ཡི་ང་བྱེད་ཡིན་ལབ་ཡ། ཨ་ནི་འདི་ག་རེ་དེ། ཅག་ཤི་མོར་ཨོ་ཕིས་དེ་ལ་འབྲེལ་བ་དང་གཅིག་བྱེད་ཡ་དང་འབུད་རྒྱག་རྒྱག་ཡ་དང་འདི་ཚོ་ཚང་མ། ཚང་མ་འབུད་རྒྱག་རྒྱག་མཁན་ཞིག་འདུག་ཨ། བཙན་རྒྱབ་ཨེ་ཇེན་ཌ་ནང་ལོགས་བླུག་དགོས་བྱེད་དགོས་ཡོད་ལབ་མཁན་འདི་ང་རེད་ལབ་ཀྱི། འདི་རྒྱུན་ལས་13་དེ་ཧ་གོ་གི་རེད་ལབ་ཀྱི། ཧ་གོ་སོང་། ཨ་ནི་མཚམས་མཚམས་འདི་འདྲ་བྱེད་ཀྱི་ཡོད་པ། ཨ་ནི་ཚོགས་གཙོ་ཁོ་རང་ག་རེ་བྱེད་ཀྱི་རེད་ཧ་གོ་གི་ཡོད། གྷི་རེན་ཁ་ཅིག་གཅིག་བྱེད་རོགས། ད་གྷི་རེན་དེ་ལ་འབུད་རྒྱག་དང་ད་ལྟ་50000་དང་གཅིག་མང་པོ་ཅིག་བཤད་སོང་། 50000་ད་ལྟ་རག་ཡོད་མ་རེད། ད་ཡིག་ཆ་རག་གི་རེད། མཇུག་མ་རག་གི་རེད། ག་འདྲས་རག་གི་རེད། གཞུང་གིས་ག་རེ་སྤྲད་ནས། ཌེ་ཌ་ལའིན་ཡོད་རེད་ད། ཌེ་ཌ་ལའིན། ཨོ་ཁེ། ག་རེ་གཞུང་གིས་ག་དུས་ཐོག་ལ་སྤྲད་དགོས་ཀྱི་རེད། དུས་ཐོག་ལ་རག་དགོས་ཀྱི་རེད། འདི་མ་རག་ན་བུས་རེད་ད། ད་ངས་ལྟད་མོ་ལྟ་དེ་ཡིན་ཁ་ཤས་ཅིག་ལ། འདི་ཚོ་ཅི་བྱེད་ཀྱི་མིན་ད། ཨ་ནི་ད་འབུད་རྒྱག་རྒྱབ་འབུད་རྒྱག་རྒྱབ་བྱེད་དུས་ཐེངས་མ་གཅིག་རྩིས་པ་བསམ་གཏན་ལ་འདི་རྩིས་པ་བསམ་གཏན་ལ་ངས་སྐད་རྒྱག་ཡིན། ངས་དཀོན་མཆོག་གསུམ་ཨེ་འདྲ་ད་འདི་གང་བྱེད་སོང་50000་གཅིག་རེད། འབུད་རྒྱག་རྒྱབ་འབུད་རྒྱག་རྒྱབ་དཀའ་ལས་རྒྱབ་གཅིག་བྱེད་དུས། རྩིས་པ་བསམ་གཏན་ལ་ག་རེ་ལབ་དགོས་རེད། ད་ང་ལས་ཀ་དཔེ་མང་པོ་འདུག་ཨ་ཅི་རྩིས་དེ་འདྲ། ཨ་ནི་ཁ་བཏང་ཡིན་མ་ལས་ཀ་མང་ཤོས་བརྒྱ་ཆ་100་ནང་ནས་99་དེ་རྩིས་པ་བསམ་གཏན་ལ་ཡོད་རེད། རྩིས་ཁྲ་ག་རེ་ཡིན་ནས་ང་ཚོ་དཔལ་འབྱོར་འདུ་འགོད་ག་རེ་བྱས་ནས་རྩིས་ཁྲ་ཐེངས་གཅིག་མ་ཆད་དེ་ཁོ་རང་གིས་བྱེད་དགོས་ར། ཁོ་འདི་ལ་ད་ལས་ཀ་མང་པོ་བྱེད་ཀྱི་ང་དེ་དཔེ་རྩིས་ཀྱི་དཔེ་ལས་ཀ་འདུག་ག་ལ་འདྲི་ན་ཐུ་ཐུ་ཐུ་ལ་ག་ལ་འདྲི་ན་ཆགས་སོང་། ཨ་མ་རྗེ་བཙུན་པད་མ་ལགས་དང་གླིང་རིན་པོ་ཆེ་ལགས་དང་འདི་གའི་ཚང་མ་ད་ནི་སྒོར་མོ་རྒྱ་གར་གྱི་དེ་ཚོ་ང་དཔེ་བྲེལ་བ་ཆེ་དཔེ་མང་པོ་ཕེ་སི་ཊི་ཝལ་མང་པོ་བྱུང་། ང་ཚོ་ཁ་ལག་འདི་གས་ཅིག་བཙོང་སྐོར་འདི་འདྲ་ཡིན་དུས་ཁག་ཆེ་ཡོད་མ་རེད། འདི་འདྲ་ཡིན་དུས་འདི་དུས་འདི་ལ་ད་ང་འདི་དཔེ་བྲེལ་བ་འདུག་བ་ས། འདི་བྱས་ན་ང་འདི་བྱེད་ཐུབ་མི་འདུག་འདྲ་བོ་ལ་ང་ཉོབས་དང་ང་ཏིས་གཏིང་ནས་རླུང་ལ་ངས་འདྲ་བོ་ཏིས་བྱས་ཨ་ཙི་འདི་བྱས་ན་50000་རག་ད་ང་འདི་དངོས་གནས་རེད་བསམ་གི་ར། ཨེག་ཅུ་ལི་ག་རེ་རེད་འདུག་ཧ་གོ་སོང་། རྩིས་པ་བསམ་གཏན་ལགས་ཀྱིས་བྱེད་ཁ་བྱེད་དུས་ཁོ་གི་པ་སི་ཝར་ཌི་བརྗེ་པོ་རྒྱག་ད། ཚོགས་གཙོ་གིས། དངོས་གནས་བྱས་ན་གྷི་རེན་ཁ་ཅིག་ཞིག་འདུག་ཨ། ཚོགས་གཙོ། མེ་ནེ་ཇར། ཨ་ནི་མི་གསུམ་པུ་ར་ཨེག་སེ་སི་གཅིག་པ་དགོས་རེད། གཅིག་གི་མགོ་འཐོམ་ན་གཅིག་གིས་བྱེད། གཅིག་གི་མགོ་འཐོམ་ན་གཅིག་གིས་བྱེད། འདི་འདྲའི་དགོས་རེད་ད། འདི་མ་བྱེད་པའི་སྐྱོན་གྱི་རེད་ད། ཧ་གོ་སོང་། ད་ དེ་མ་འོངས་པ་ཁྱེད་རང་ཚོ་གིས་དེ་འདྲའི་རང་བསམ་བློ་ཡག་པོ་བཏང་། ང་ལ་འདི་བྱས་ནས་ང་ཚོའི་གི་ག་རེ། འདི་གི་དྲུང་ཆེ་གིས་གསུངས་སོང་ཁོ་ལ་ཡང་ཉི་མ་གཅིག་བྱ་སེམས་ཉ་སེམས་ལ་ང་དང་པོ་ཧང་མེད། ཁྱེད་བྱ་སེམས་ཉ་སེམས་བྱས་བྱ་སེམས་ཉ་སེམས་བྱས་ན་ཕུ་ར་ཤོར་འགྲོ་གི་རེད་ལབ་སོང་། ཁོ་རླུང་ཡང་ཡོད་ལངས། བྱ་སེམས་ཉ་སེམས་རྗེས་ལ་ང་ཧ་གོ་སོང་། བྱ་དེ་ཟིན་ན་བྱ་དེ་གཅིག་ཟིན་ན་གཅིག་ཤོར་གི་ཡོད་རེད་ཟེར། ཉ་ཟིན་དེ་ཉ་གཅིག་དེ་མ་ཤོར་གི་ཡོད་རེད་ལབ་སོང་། འདི་ལ་ད་འདི་ནི་བོད་པའི་གཏམ་དཔེ་དཔེ་མང་པོ་ཤེས་སོང་། དྲང་པོ་ཤེས། ཨེ་ནི་ཝེ། འདི་གས་བར་དུ་ཡང་ད་རིང་པོ་ལབ་ན་སྐད་ཆ་ཆོ་མི་འདུག་ཡིན་ནའི་ངས་ཌི་ཊེལ་གཅིག་རྗེས་གཅིག་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་འདི་ང་ཚོའི་རྒྱུན་ལས་གཞན་པ་ལ་མ་རེད་འདི། ང་ཚོའི་ཚོགས་གཙོ་གི་མཇལ་ཁ་ཡོད་རེད་གསུངས་ཡོད་མ་རེད་ད། འདི་དོན་དག་ལ་རྩོད་པ་རྒྱག་ཡིན། རྩོད་པ་རྒྱག་ར་ཁྱེད་ཚོ་རྒྱལ་བ་རིན་པོ་ཆེ་ལྟོགས་ལག་གི་སླེབས་འདུག་ས། ལྟོགས་ལག་གི་མ་སླེབས་མཁན་དེ་ང་བྱས་བསམ་གཏན་ལགས་བྱས་རྒན་སྐལ་བཟང་ཡོན་ཏན་རེད། ལྟོགས་ལག་འདི་ངས་བྱེད་མཁན་དེ་ཁྱེད་རང་ཚོ་དེ་གས་རེད་ལེ། ཁྱོད་ཚོ་ལྟོགས་ལག་བྱས་ནས་དྲང་ཆོས་སླེབས་འདུག་ལེ། ཚོགས་འདུ་ཡོང་དུས་མི་འདུག་བ་ལེ། བའི་ལོ་གི་ཚོགས་འདུ་ཚོགས་དུས་ན་གི་འདུག་ཚ་གི་འདུག་རུལ་གི་འདུག་ལབ་གི་འདུག་བ་ལེ། ངས་འདི་ངའི་ལ་ཡིན། ངའི་ཁ་འདི་འདྲས་ཡིན། I'm not, I don't care. འདི་ཚོར་འདི་འདྲས་ཅིག་མེད་ན་ད་ལྟ་ཁོ་ཁྲ་ཏིང་ཏིང་ཆགས་ཡོད་འདུག་ཁ་སང་འདི་ནང་ལོགས་ལ་ག་རེ། ཁོ་རང་བཤད་ས་ཡ་སྐབས་19། Oh my God. ནི་པར་འདི་ཚོ་སྐབས་14། འདི་སྐབས་14 15 चले गया, अभी क्या किया, वो बताओ. མ་རེད། ད་སྐབས་18ལ་ག་རེ་བྱས་ཡིན། ལོ་གཉིས་རིང་ག་ལ་ག་འདྲས་སེ་འགྲོ་ཡིན། ག་རེ་མི་མང་ལ་གསལ་བཤད་བྱེད་དགོས་ཡ་འགྲེལ་བཤད་རྒྱག་དགོས་ཡ་འདུག་ན་འདི་ཀི་ལི་ཡར་ལི་རྒྱག་དང་ཁོ་ལ་རྒྱག་ཡ་མི་འདུག་ཨ་ནི། ཀྲི་སི་ཊན་གིལ་བར་ཊི་ཀྱི་མ་མ་ག་གང་ཡིན་ཟེར་ན་ལས་ཀ་ཚང་མ་གཞན་པ་དང་ཚང་མ་ང་ཚོས་བྱེད་ཡོད་རེད། ད་ང་ཚོ་ཁ་ཤས་ཅིག་ཤུགས་རྒྱག་ནི་རེད། ངས་ལབ་སོང་། རྩོད་པ་དེ་རིང་རྩོད་པ་ཤི་མ་ཤི་རྒྱག་ནས་སང་ཉིན་ལས་ཀ་བྱེད་ག་དམ་ཤོས་ཡོང་གི་ཡོད། ལབ་སོང་། ཁོ་མོ་ཊ་གང་ས། མའི་ལེ་ཇི་རྟ་ཡིན་ན་རྟ་འདི་ད་རིས་ཚ་སེ། མོ་ཊ་ག་རེ། ཁོ་རང་ལས་ཀ་ཉི་མ་རྟག་པར་འགྲོ་གི་ཡོད། ད་ལྟ་བར་དུ་ཨེ་ལེན་ཕི་ཤར་ཞོགས་ཀས་ནས་དགོང་དག་ནིའུ་ཇར་སི་ཉི་མ་རྟག་པར་ཡར་མར་ཡར་མར་འགྲོ། ཅི་ན་རྒྱུ་ཡོད་རེད་ན་སོ་སོ་མོ་ཊ་མང་ཤོས་སུས་རྒྱུ་ཡོད་རེད་ཧ་གོ་གི་ཡོད། དངོས་གནས་དྲང་གནས་ལབ་ན་བྱམས་པ་ལེགས་བཤད། ག་རེ་ལབ་ནས་བྱམས་པ་ལེགས་བཤད། བྱམས་པ་ལེགས་བཤད། བྱམས་པ་ལེགས་བཤད། ཁེ་ན་ཌ་ལ་མོ་ཊ་འགྲོ་མཁན་དེ་སུ་རེད་ཧ་གོ་ཡོད། ཁེ་ན་ཌ་ལ་ང་ཚོ་མོ་ཊ་དང་དཔལ་འབྱོར་འདུ་འགོད་འགྲོ་མཁན་དེ་རྩིས་པ་བསམ་གཏན་ལགས་མོ་ཊ་ཁེ་ན་ཌ་ཕར་གཅིག་འགྲོ་ཚུལ་ཡོད་ན་དེ་ཀོ་སི་ཀོ་ལ་ད་100་འགྲོ་ནས་དེ་ད་འདོད་དེ་ཁེ་ན་ཌ་ཐེངས་མ་གཅིག་འགྲོ་རྒྱུ་དེ་མང་ང་རེད་བ། དྲང་པོ་བཤད་ཨི་མ་ད་རེ་སྐད་ཆ་ཡིན་ད། གཉིས་པ་སུ་རེད། རྒན་བཀྲ་ཤིས་ཚེ་རིང་ལགས། རྒན་བཀྲ་ཤིས་ཚེ་རིང་ལགས་ན་ད་གི་ཚོགས་འདུ་རེད་ད། ཚོགས་འདུ་རང་ལ་འགྲོ་རེད་ད། ཧ་གོ་ཡ། ཁོ་རང་རྒན་བྱས་དང་པོ་ཁོ། ཏིག་ད་ལྟ་ལ་སང་ཁོ་རང་སྒེར་ནས་པེ་ཤག་བཏང་ཡིན་ལ་ཞིག་ད། མ་བཏང་རང་བཏང་ཆགས་འདི། You know, there is behind ཡང་long story ཡོད་ད། ཧ་གོ་སེ། འདི་སྐབས་ལ་ཚང་མ་འགྲོ། དང་པོ་ཁོ་འགྲོ་ཡ་མ་རེད། རྒན་བཀྲ་ཤིས་ཚེ་རིང་ལགས་དང་། འཕྲིན་ལས་གཉིས་རེད། ན་ད་ཚོགས་འདུ་འདི། And last ལ་ཁོ་རང་འགྲོ་དགོས་ཐུག་རེད། འདི་ང་ཚོ་ག་རེ་བྱས་ན་ང་ཚོ་སྤྱི་ཁང་ང་ཚོ་ཚང་མ་རྒྱུན་ལས་ཚང་མ་ཕར་འགྲོ། ང་ཚོ་གཅིག་གིས་གཅིག་ལ་ཀ་ནེག་ཤན་ཡག་པོ་བྱེད་ཀྱི་རེད། ཕ་གིར་འདི་བྱས་སོ་སོ་རང་གི་འགྲོ་སོང་བཏང་ཡ་ཡིན་ལབ་ནས་འདི་འདྲས་བྱས་ནས་ཁོ་རང་གནམ་གྲུ་ཁོ་རང་སྤྲད་རྒྱུ་རེད་ད། It's not because དང་པོ་ནས་ཨོ་འདི་ད་ངས་ཁོ་གནམ་གྲུ་དགོས་ཡོད་ལབ་ཤག་ང་ག་དུས་དུས་ཚོགས་འདུ་ཚོགས་དུས་ང་ཆབ་གསང་ནང་འགྲོ་ཤི་བར་ཁོས་གྲོས་ཆོད་ནང་ལ་བྲིས་ཚར་ཤག་ངས་མ་ཕུལ། ངས་རྩ་བ་རྒྱན་མ་ཕུལ། གཅིག་པ་གཅིག་རྐྱང་རེད་ཚང་མ། འདི་ཚོ་ཡག་པོ་མ་རེད་ད། འདི་འདྲའི་སྐྱག་རྫུན་བཤད་ཕྱེད་ཀ་ཕྱེད་ཀ་འདི་འདྲ་ངས་དུས་ནམ་ཡང་བཏང་གི་མེད་ཟེར་ངས་ལབ་སོང་། Anyway ད་རིང་པོ་ཆགས་སོང་། ང་དངོས་གནས་བྱས་ན་བརྟན་བཞུགས་ད་རེས་ང་ཚོའི་སྐུ་མདུན་མཇལ་ཁ་ང་ཚོ་ལ་མེད་སྐྱོ་དེ་གཅིག་པུ་ལབ་དགོས་བསམ་སོང་ར། ཡིན་ནའི་okay, now I'll come in next. ཡང་ང་དུས་ཚོད་སྟོང་པ་ཡག་པོ་ཞིག་རག་དུས་ཡང་ངས་འགྲེལ་བཤད་རྒྱག་ངས་གཙང་མ་གཙང་རྐྱང་འགྲེལ་བཤད་རྒྱག་Okay. འདི་ལ་ཡང་ཐུགས་རྗེ་ཆེ། ཚང་མ་ལོར་བཀའ་དྲིན་ཆེ། མཇལ་ཡོང་།